བོད་པའི་གསར་ཁང་དེ་ཚོ་གི་དམངས་གཙོ་གི་བཀག་རྡོ་ནང་བཞིན། འདི་རེད་བ་ཐ་མ་དེ། ཕྱོགས་རིས་དང་འཐེན་འཁྱེར་མ་ཡིན་པ་སྤྱི་པའི་རྩ་དོན་གྱི་ཐོག་ལ་དགོངས་པ་ཆེན་པོ་བཞེས་བྱས་ནས་གནས་ཚུལ་དེ་ད་གང་ལྟར་ཕྱོགས་ཡོངས་ཀྱི་གནས་ཚུལ་གོ་བ་དེ་གལ་ཆེན་པོ་འདུག་ཟེར་གྱི་ད་གསུངས་འདུག་བ། ད་འདི་འདྲ་གི་གྲོས་ཆོད་ཅིག་འཁྱེར་དགོས་ཡ་གི་རྒྱབ་ལྗོངས་དེ། ཞེ་དྲག་གི་རྒྱབ་ལྗོངས་ཁ་གསལ་པོ་རྒྱབ་ལྗོངས་གཏིང་རིང་པོ་ཞིག་རེད་དེ། འདིའི་གནད་དོན་དེ་ནི་ག་རེ་རང་འཕྲོད་དགོས་རེད་ཟེར་ན། བཙན་བྱོལ་བོད་པའི་གསར་ཁང་དེ་ཚོ་བོད་པའི་འཐབ་རྩོད་ཀྱི་མིང་འཁྱེར། སྤྱི་པའི་རྩ་དོན་གྱི་མིང་འཁྱེར། གླ་ཆ་ལེན། སོ་སོ་གི་ཁ་གསོས་རེད་བ། ཡིན་ན་རྩ་དོན་འཐབ་རྩོད་ལ་འགན་ཏག་ཏག་ཅིག་འཁྱེར་མེད་པའི་གི་དཀའ་ངལ་ཅིག་གི་འོག་ནས། ད་ང་ཚོ་རང་བཙན་གྱི་བསམ་བློ་ཡོད་མཁན་ཚོ་གི་གྲོས་ཆོད་འདི་རིགས་ཅིག་མ་བཞག་ཀ་མེད་ཆགས་པ་ཅིག་ཆགས་ཀྱི་ཡོད་རེད་ད། དེའི་དཔེ་མཚོན་གསལ་ཤོས་དེ་ག་རེ་རེད་ལབ་ན། ད་ང་ཚོ་གི་དམངས་གཙོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་ཁོ་རང་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་ལོ་རྒྱུས་ནང་ལོགས་ལ་ལོ་རྒྱུས་ཀྱི་ནག་ཐིག་གཅིག་དེ་ག་རེ་ལབ་ན། བཙན་བྱོལ་བོད་མིའི་གསར་ཁང་ཁག་གིས་བོད་པའི་རང་བཙན་གྱི་འབོད་སྒྲ་དེ་ཁོང་ཚོའི་གསར་ཁང་གི་སྡིངས་ཆ་གི་ཐོག་ལ་སྦས་འགེབས་བྱས་པ་ནག་སོབ་གཏོང་བ་གི་ལོ་རྒྱུས་ཅིག་ད་ཡོད་རེད། དེ་ཡོད་པ་སོང་ཙང་ད་འདི་འདྲའི་གྲོས་ཆོད་ཅིག་འཁྱེར་དགོས་པ་ཆགས་ཡོད་རེད། དེ་ཡིན་དུས་གསར་ཁང་ཚོ་གིས་དེའི་ཁྱེད་རང་ཚོ་གི་གནང་སྟངས་ནོར་བ་ཅན་དེ་ཡོ་བསྲང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རང་བཙན་གྱི་ཐོག་ལ་སྐད་ཆ་ཁ་སངས་པོ་བྱས་ནས་བཤད་མཁན། རང་བཙན་གྱི་ཐོག་ལ་རྩ་དོན་ལ་འགན་འཁྱེར་ནས་སྐད་ཆ་བཤད་ཐུབ་མཁན་དེ་ཚོ་སྡིངས་ཆ་སྒང་ལ་ཡོང་བཅུག་གི་ཡོད་མ་རེད། བཀག་གི་ཡོད་རེད། དཔེ་ཆ་བཞག་ན་དེ་དཔེ་མཚོན་གཅིག་ཞུས་པ་ཡིན་ན། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟུར་པ་མཛད་བཅུ་ཚང་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་དང་མཁས་དབང་འཇམ་དབྱངས་ནོར་བུ་ལགས་གཉིས་ལ་སྔོན་མ། རེ་ཌི་ཡོ་ཕི་རི་ཨེ་ཤི་ཡ་རླུང་འཕྲིན་གྱི་ཐོག་ལ་བདུན་ཕྲག་འཆར་ཅན་ལ་གང་ལྟར་དུས་བཅད་ཀྱི་ལས་རིམ་ཅིག་ཡོད་རེད་ད། དྲི་བ་དྲིས་ལན་གྱི་ལས་རིམ་ཅིག་ཡོད་རེད། དེ་རྦད་དེ་ག་རེ་ལབ་དགོས་རེད། དུས་བཀག་གི་ལས་རིམ་ཅིག་ཡོད་རེད། དེའི་ལས་རིམ་དེ་དུས་བཀག་གི་དུས་ཚོད་མ་ཚང་གོང་ནས་ཨེ་ཤེ་ཡ་རླུང་འཕྲིན་ཁང་གིས་ཕྱིར་བསྡུ་བྱས་པ་རེད། དེའི་ལས་རིམ་དེ། དངོས་གནས་བྱས་ན་དེའི་འབོད་སྒྲ་དེ་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་དང་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱི་འབོད་སྒྲ་དེ། བོད་མིའི་དམངས་གཙོ་གི་འབོད་སྒྲ། བོད་རང་བཙན་གྱི་འབོད་སྒྲ་ཆགས་བསྡད་ཀྱི་ཡོད་རེད། དེ་ཁ་བཀག་ཡ་དེ་མི་སྒེར་པ་གཉིས་ཀྱི་ཁ་བཀག་ཡ་གི་གནད་དོན་ཆགས་ཀྱི་ཡོད་མ་རེད། བོད་པའི་དམངས་གཙོ་དང་རང་དབང་དང་རང་བཙན་གྱི་ཁ་བཀག་པ་ཆགས་ཀྱི་ཡོད་རེད། དཔེ་མཚོན་ཅིག་རེད་དེ། དེ་མ་ཡིན་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་སྒེར་དང་ཚོགས་པ་དེ་འདྲ་གིས་རང་བཙན་གྱི་ལས་འགུལ་མངོན་གསལ་དོད་པོ་སྤེལ་བའི་སྐབས་ལ་2013གཡས་གཡོན་ནས་བཟུང་སྟེ་གང་ལྟར་དེའི་འབོད་སྒྲ་དེ་ག་ཚོད་ཐུབ་ཐུབ་ཀྱི་བརྒྱུད་ལམ་ཁག་ལ་གཏོང་མ་དགོས་ཡ་གི་འབད་བརྩོན་བྱེད་ཡ། བོད་ནང་ལོགས་ནས་ཡར་ལངས་བྱས་ནས་མེ་སྲེག་བཏང་གི་ཡོད་ན་འདྲ། བཙོན་ཁང་ནང་འགྲོ་གི་ཡོད་ན་འདྲ། རང་བཙན་གྱི་འབོད་སྒྲ་གསལ་པོ་ཡོད་རྒྱུ་དེ་རྦད་དེ་ཆེད་མངགས་ནག་སུབ་བཏང་ནས་རང་དབང་ལབ་རེད་ལབ་ཡག་གི་བཟོ་འདྲ་བོ། དཔེར་ན་དེའི་ནང་ལོགས་ལ་འབོད་སྒྲ་དཔེར་ན་གསུམ་བཞི་ཡོད་པ་ཅིག་བོད་རང་བཙན་གྱི་འབོད་སྒྲ་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གྱི་འབོད་སྒྲ་ཅིག་ད་དེ་འདྲའི་འབོད་སྒྲ་ཁ་ཤས་ཅིག་ཡོད་པ་ཡིན་ན། བོད་རང་བཙན་གྱི་འབོད་སྒྲ་དེ་ཁོང་ཚོས་དེ་ནང་ག་ཚོད་ཐུབ་ཐུབ་བཀོད་མ་དགོས་ཡག་གི་ཐབས་ཤེས་བྱས་པ་དེ་ངས་ང་དོན་གྲུབ་ལྷ་དར་གྱིས་སྐྱག་རྫུན་བཤད་ཀྱི་ཡོད་མ་རེད་ད། ང་ཚོ་ཁྲིམས་ས་འདྲ་བོ་ཅིག་འགྲོ་དགོས་ཀྱི་ཡོད་ན། དཀར་འདེད་ནག་འདེད་བྱེད་ཡ་ཡོད་རྒྱུ་གི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད་དེ།